མི་ལེ་ལོ་ཅན་དེ་ད་སོང་སོང་སོང་ཡིན་ད་རྒྱལ་པོ་ཟིག་ཁུར་སྒོ་ཁ་ཐོན་བཏང་ཟིག་སྐབས་དེ་དོག་དེ་ད་ཁུར་གི་ཕོ་ལྟོགས་ནི་རེད། ད་ཞིག་ཐང་ཆད་ལི་ད་ཁུར་གི་འགྱོ་མ་ཐུབ་ཟིག་འགྱོ་མ་ཐུབ་པ་ད་དགོང་མོ་དེ་ད་ཁུར་གི་དེ་ན་རྩྭ་ཕུང་ཟིག་ནི་དེ་གི་གསེང་ང་འཛུལ་ཡི་ད་ཉལ་ཡི་བསྡད་བཏང་ཟིག་ཉལ་ཡི་བསྡད་ནི་སྐབས་ད་དགོང་མོ་ད་སྒོ་ཁ་དེ་ན་ཕག་ཟིག་འགྱོ་གོ་ནོ་ཡང་རྩྭ་དེ་ནང་རྩྭ་གསེང་དེ་འཛུལ་ཡོང་ཟིག་ཡོང་བ་ད་ཁུར་གི་སྐྲག་ནི་ཀི་ར་ད་ཞིག་སྙིང་སོ་ཁ་ནང་ནས་ཡར་ལ་ཟིག་བཏང་ཟིག་དེ་ད་ཁུར་གི་རེ་མ་མགོ་ཡར་ཆག་ཅིག་དེ་དུས་ཕག་ཟིག་ཡིན་ཟིག་ཕག་ཡིན་ནོ་ཤེས་ནི་ར་ཡང་ཁུར་གི་སྔར་བཞིན་ཕྱིར་ར་གཉིད་སོང་ཟིག་དེ་ད་ཕྱི་ཉིན་སྔ་མོ་ད་ཁུར་གི་རྩྭ་གསེང་ནས་ཉལ་ཡི་བསྡད་ནི་སྐབས་དེ་དོག་དེ་ད་ཁུར་གི་མགོ་ཐོག་ནས་མར་ར་དངོས་པོ་ཟིག་ལྷུང་སོང་ཟིག་དངོས་པོ་དེ་ཁྱིམ་ཚང་ཟིག་གི་སྒེའུ་ཁུང་ནང་ནས་མར་ར་ལྷུང་ནོ་གི་གཡུ་རྡོག་ཅིག་ཡིན་ཟིག་དེ་ནས་ཁུར་གི་བལྟས་བསྡད་ནི་སྐབས་དེ་གཡོག་མོ་ཟིག་ཡོང་ངེ་ད་ལས་གཡུ་དེ་བླངས་དེ་ངའི་སྐྱོ་ཟིག་གི་ཁེ་དུ་མའི་གྱང་ངོ་བརྒྱབ་བཏང་ཟིག་གྱང་ངོ་བརྒྱབ་ས་དེ་ཁོས་ད་རུང་རྟགས་ཟིག་བརྒྱབ་སྟེ་ཡོང་སོང་ཟིག་དེ་ནས་ཙི་གེ་ཟིག་འགོར་ནི་རེད། ད་ཕོ་བྲང་གི་ཕྱི་ནང་གི་ན་ད་ཞིག་གི་སང་སང་ཨུ་རུ་ཡི་རྒྱལ་པོ་ལག་ཡི་བོར་སོང་ཟིག་ཟེར་ད་ལས་དེ་གི་བཤད་གོ་ནོ་ད་ཁུར་གི་གོ་བཏང་ཟིག་གོ་ནི་ར་ད་ཁུར་གི་རེ་མ་རྩྭ་གསེང་ནས་མགོ་ཡར་ར་བུད་ལས་ད་ལས་ངས་མོ་ར་རྩིས་ཡི་ལ་ཤེས་ཡ། ངས་མོ་རྩིས་ཡི་ན་ད་ཁྱེད་ཅག་གཡུ་དེ་གང་ན་ཡོད་ནི་ཁོས་ཤེས་ནི་རེད་དེ་ཟེར་ནི་ར་ད། ད་ཕོ་བྲང་གི་ནང་གི་མྱི་རིགས་ཀྱིས་རེ་མ་ཁུར་གི་ལྭ་བ་ཟིག་གཡོག་པ་ཟིག་བསྐོན་དེ་ད་ཕོ་བྲང་ནང་ཁྲིད་ལས་སོང་ཟིག་ཕོ་བྲང་ནང་ཁྲིད་ལས་སོང་ངེ་ད་རྒྱལ་པོ་གི་ད་ཞིག་གི་ཁུར་གི་ས་མ་ཟིག་ག་ཡིད་ཚིམ་པ་ཟིག་ཟ་གི་བཅུག་དེ་ངེ་ད། ད་ཁྱོས་མོ་འདེབས་ན་མཚོན་ཆ་ར་ད་ཆི་ཟིག་དགོ་ནི་རེད་ཟེར་ཁུར་གི་དྲིས་ནི་ར་ད། ད་ཁུར་གི་སེམས་ནས་འཇིགས་སྐྲག་ཟིག་ཅི་ཞུ་ར། ཆི་བྱ་དགོ་ར་མ་ཤེས་ཡ། ད་ཁུར་གི་དགོང་མོ་དེ་རྩྭ་གསེང་ན་ཉལ་ཡི་བསྡད་དུས་ཕག་ཟིག་ག་ཐུག་ནོ། དེ་ཡིད་ལ་དྲན་ནི་ར་ད་རེ་མ། ཕག་མགོ་ཟིག་དགོ་ནི་རེད། དམ་མཚོན་སྣ་ལྔ། ཕུར་མ་81་གི་རྩྭ་འབར་དགོ་ནི་རེད་དེ་ཟེར་བཤད་ཟིག་དེ་ཟེར་ནི་ར་ད་རྒྱལ་པོ་གི་ཁུར་གི་ཚང་མ་ད་གྲ་སྒྲིག་གི་ཁྱེར་ཐོན་བཏང་ཟིག་ནི་ད་ལེ་ལོ་ཅན་དེ་གི་ད་ཕག་མགོ་བ་དམ་མཚོན་སྣ་ལྔ་གི་དར་ཟིག་བཏགས་དེ་ངེ། ད་རྩམ་པ་གི་ད་གཏོར་མ་ཟིག་མང་མང་ཟིག་ལས་དེ་ངེ་ད། ད་གཡང་ང་ཅི་རེད་དེ་ལས་ད་ཅིག་འདོན་དགོ་དགོ་ཡི་དེ་ཡི་ཟིག་ད་གཉིད་སོབ་ཙི་མི་ད་ཅིག་མཆེ་འདོན་དགོ་ཡི་དེ་ད་ཕག་མགོ་ལག་བཟུང་དེ་ལས་ད། གྱང་ངོ་གི་སྤྱི་ལེབ་དེ་གི་ཐོག་ཅིག་བརྒྱབ་བརྒྱབ་ཡི་ད། ལག་ཡི་འདི་ན་ཡོད་དེ་ཟེར་ཟིག་དེ་ཟེར་ནི་ད་རེ་མ། གྱང་ངོ་གི་སྤྱི་ལེབ་དེ་གོ་ཅིག་དེ་ནི་ར་ད་ལག་ཡི་དེ་ན་ཡོད་བཏང་ཟིག་ཡོད་ནི་ར་ད་རྒྱལ་པོ་ད་ཞིག་ཧ་ལས་ད་དད་པ་སྐྱེས་ད། ད་ཉིན་གསུམ་མ་ད་ཁུར་གི་ཞིག་སྟོན་མོ་རྒྱ་ཆེན་པོ་ཡི། ཟིག་དེ་ཡི་ད་དེ་འདྲ་རྒྱལ་པོ་གི་ཟིག་ད་ལས། ད་ཁྱོད་འབུལ་བ་ཆི་ཟིག་དགོ། ད་ཁྱོད་ཁྱེར་གི་ཆི་ཟིག་དགོ་ན་ཁྱོད་དེ་དྲིས་ར་ད་ཁོང་ཁྱོད་དེ་སྟེར་ར་དེ་ཟེར་ཟིག་དེ་ཟེར་ནི་ར་ད་ཁུར་གི་ཟིག་ད་ད་ང་རྟ་གཅིག་ར་ཤ་ལྕག་གཅིག་འཁོར་གསུམ་ཆ་ཚང་ཟིག་བ་སྤུ་གཅིག་དགོ་ཟེར་དེ་གི་བཤད་ཟིག་དེ་གི་བཤད་ནི་ར་ད་རྒྱལ་པོ་གི་ད་དེར་དེར་ར་གྲ་སྒྲིག་གི་ད་ཁུར་གི་འབུལ་བཏང་ཟིག་འབུལ་ཡི་ད་ཁུར་གི་ཡས་བཅའ་བཏང་ཟིག་ཡས་བཅའ་ནི་ར་ད། ཆུང་མ་གི་རིགས་ད་ཞིག་གི་སེམས་ནས་དགའ་ཡི་ད་ཞིག་གི་ཁུར་གི་སྔུན་ན་བལྟས་ན་ར་ད། བརྩི་མཐོང་ཡི་དེ་ཡི་ཟིག་དེ་ནས་བཟུང་ད་ཁུར་གི་ད་ཞིག་གི་ང་རྒྱལ་སྐྱེས་ཡི་ད། ད་ང་ངོ་ཤེས་ཅན་གི་མི་བརྟན་ཕག་མགོ་ཡིན་ཟེར་ད་ལས་ལབ་བརྒྱབ་ཟིག་ལབ་བརྒྱབ་ནི་ར་ད། དེ་དོག་དེ་ནས་བཟུང་ནི་ར་ད་ཁུར་གི་མྱིང་ང་མི་བརྟན་ཕག་མགོ་ཟེར་བཏགས་བཏང་ཟིག་དེ་ནས་ཉིན་ཅིག་ཟིག་ཡང་རྒྱལ་པོ་གི་མཛོ་ལ་རྐུན་མ་ལྡང་ངེ་འདི་ཁྱེར་སོང་ད། རྒྱལ་པོ་གི་རིན་པོ་ཆེ་མང་ང་ཟིག་བརྐུས་སོང་ཟིག་དེ་འདྲ་རྒྱལ་པོ་གི་ད། ཁུར་གི་མངའ་འོག་གི་མྱི་རིགས་ག་མངགས་དེ་ལ་ད་སོང་ང་མི་བརྟན་ཕག་མགོ་གདན་དྲོངས་ང་ཤོག་དེ་ཟེར་ཟིག་དེ་འདྲ་མི་བརྟན་ཕག་མགོ་སེམས་ད་ཞིག་ལྕགས་ཟིག་ད་སྔུན་ན་ཡང་ན་གོ་སྟབས་ལེགས་དེ་ལས་དེ་གི་ལག་ཡི་གང་དེ་གི་ཁོ་རིག་བཏང་ནི་རེད་ར། ད་ད་ཐེངས་ཀྱི་ན་ད། ད་རྐུན་མ་གི་རྐུ་གོ་ནི་ཁོ་མ་རིག་ད་ཁོ་ཆུ་གི་ད་ལས། རྒྱལ་པོ་ཅིག་བཤད་དུ་འདོད་ད་ད་ཚིག་ད་ཁུར་གི་འགྱོ་རོགས་མ་ཆུ་ཚོད་ར་མ་སོང་ན་ཡང་ད་རྒྱལ་པོ་གི་ཆད་པ་གཅོད་ཀྱི་འདོད་ད། ད་ཁུར་གི་ལྕགས་ཞུ་ར་རྟ་ཞོན་ནས་ད་ཕག་མགོ་ཁུར་རེ་སོང་ཟིག་སོང་དུས་ད་རྒྱལ་པོ་གི་འཁོར་གཡོག་རྣམས་གི་ད་ཞིག་གི་མི་བརྟན་ཕག་མགོ་བ་བསུ་མ་ཡི་ད་ཟིག་དེ་འདྲ་རྒྱལ་པོ་ཁུར་གི་རྒྱལ་པོ་ཡབ་ཟིག་ད་ལས་ད་ད་ཐེངས་ཡིན་གྱི་ན་རྐུན་མ་ངོས་འཛིན་དགོ་ན། ཁོ་མཚམས་མ་འདུག་གོ་གི་དེ་ཟིག་དེ་ཟིག་ད་རྒྱལ་པོ་གི་ཁུར་གི་ཁོང་ང་ཟིག་ཁུར་རེ་གནང་བཏང་ཟིག་གནང་ད་ཁུར་གི་ཚུན་ཁོང་ང་དེ་ནས་ཁུར་རེ་བསྡད་ལས་ད་ཟིག་དེ་འདྲ་ད་ཁུར་གི་སེམས་ནས་ཞིག་གི་དངངས་སྐྲག་སྐྱེས་ད་སེམས་ཚ་བའི། སེམས་ཚ་ཡི་སྐྲག་ནི་ཀི་ར་ཡི་ག་སོ་ཆད་སོང་ཟིག་ད་དགོང་མོ་གཉིད་ཀྱི་མ་འོང་ད་ཉིན་དཀར་ཟ་མ་ཟ་མ་ཐུབ། དེ་ཡིན་ད་ཁུར་གི་ཞིག་གི་ལུས་པོ་ད་ང་ན་ལྷུང་ཞིག་ད་ཅིག་ངོ་མདོང་སོགས་ཞིག་སྐྱ་སྐྱ་ཟིག་གི་ལོག་གི་ད་ཞིག་ཤ་སིལ་རུས་སིལ་གི་འགྱོ་གི་ནོ། རྣམ་པ་དེ་ད་ཁུར་གི་རིག་ཁྱེར་སོང་ད་ཁུར་གི་རང་ཁ་ནང་ཟིག་ནས། ཨར་སྔོ་ནི་སྔོ་ཨར་སྐྱ་ནི་སྐྱ། ཤ་སྐམ་རུས་སིལ་གྱིས་ད་ཁུར་གི་ཁ་ནང་ཞིག་སྡུག་མེད་ན་འདྲ་དོན་ཟིག་དེ་སྐབས་དེ་དོག་དེ་ད། རྒྱལ་པོ་གི་རྒྱུ་ནོར་རྐུ་ནོ་གི་རྐུན་མ་གཉིས་གི་ཁུར་གི་ཡོང་ངེ་ཕག་གཉིས་མཇལ་ཡི་ད་འོ་ཟིག་སྟབས་ལེགས་ནི་ཟིག་ག་རྐུན་མ་གཅིག་གི་མྱིང་ང་ཨར་སྔོ་ར་རྐུན་མ་གཅིག་གི་མྱིང་ང་ཨར་སྐྱ་ཟེར་ནོ་གི་ད། ཁུར་གཉིས་གི་ད་མི་བརྟན་ཕག་མགོ་གི་ཨ་གཉིས་གི་མྱིང་ནམ་པོ་གོ་གི་ད་ཨ་གཉིས་ག་རྐུན་མ་ཡིན་ནོ་ཤེས་སོང་རྒྱུ་ཟིག་རེད་ཟེར་ད། རྒྱལ་པོ་གི་མཛོད་ནས་རྐུ་ནོ་གི་རྒྱུ་ནོར་ཐམས་ཅད་ད་ཡོང་ད་ལས་མི་བརྟན་ཕག་མགོ་བ་བྱིན་བཏང་ཟིག་དེ་འདྲ་མི་བརྟན་ཕག་མགོ་གི་ད། རྒྱུ་ནོར་དྲུག་ག་ད་རྒྱལ་བོ་ཡ་དེ་གི་འབུལ་ནི་ར་ད་རྒྱལ་བོ་ད་ཞེ་གི་ར་དགའ་ནི་གི་ར་ད། ད་མུ་སྟོན་ཕག་མགོ་བ་འབུལ་བ་དོག་ད་ཞེ་གི་ཇ་ནོམ་པ་ཟིག་བྱིན་ནོ་གི་མི་ཚིག་གི་ད། ད་ས་ཆ་དེ་ད་མུ་སྟོན་ཕག་མགོ་ཟིག་ད་ད་ཞེ་གི་ད། སྙན་གྲགས་དོག་ད་ཞེ་གི་ཕྱོགས་བཞི་ཁྱབ་སོང་ཟིག།